ཨོ་བཀྲ་ཤིས་བདེ་ལེགས། ད་མེང་ལོར། མེང་ལོར་སླེབས་འགྲོ་ཡོད་ད། མེང་ལོར་སླེབས་ལ་ཀི་ལོ་མི་ཊར་45་འདུག་བཱས། ཀི་ལོ་མི་ཊར་45། ཨོ་དེ་རེད་ཤག་ད་ཚང་མ། བཀྲ་ཤིས་བདེ་ལེགས། དེ་ནས་ད་ཁོ་རང་གོ་བ་ལ་ཉི་མ་གསུམ་བཞི་ཞིག་བསྡད་ནས་ཨ་ནི་ཊུར་བྱས་ནས་ཚུར་སླེབས་རྒྱུ་རེད། ཨ་ནི་ཁོ་རང་སྦག་སྦག་བཀྲུ་ག་སླེབས་འདུག་ཨ་ད། འདི་ང་ཚོ་དེ་མཉམ་འབྲེལ་གྱི་སྦག་སྦག་བཀྲུ་ས་ཡོད་རེད། དེ་རེད་བཀྲུ་ས་རེད། འོ་དེ་ལ་སྦག་སྦག་བཀྲུ་ག་སླེབས་ད། ཨ་ནི་ཁོ་རང་ཉི་མ་གསུམ་ཙམ་ཞིག་ཡ། ན་ཁ་ཏུ་ལོ་ཁ་ལོ་ལོ་ཏུ་ལོ་ད། ཨ་ནི་ཁོ་རང་ཅིག་སོང་ཡོད་ན་ད་ཟླ་བ་ལགས་ཅིག་སོང་ཡོད་པ། Good morning. ད་ང་དེ་ད་དང་པོ་ལས་མ་གོ་ནས། ཨོ་ཉི་མ་ཞིག་བྱས་མ་ཨེ་པན་ཅར་བྱས་རེད་བྱས་འགྲོ་ཡིན་པ་ད་ཁ་ཏུ་ཉེར་དགོས་རང་ཚོ། ད་དེ་མ་བ་ཞིག་མོ་ནས་མ་དེ་མོ་ནས། ཨོ་མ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 ོ་ཁོ་རང་མོ་ཊར་ཅིག་བཏུང་བསྡད་ཤག་